ཕྱི་ལོ་2021སྤྱི་ཟླ་དྲུག་པའི་ཚེས་8ཞོགས་པ་དམ་འབུལ་དང་། ཉིན་ཡོལ་ཕྱག་ཚོད་2པའི་ཐོག་ཚོགས་གཙོ་ཚོགས་གཞོན་འོས་འདེམས་ཞུ་རྒྱུའི་དུས་ཚོད་གཏན་འབེབས་གནང་ཡང་། དེ་ཉིན་ཞོགས་པ་ཕྱག་ཚོད་11དང་སྐར་མ་10ཙམ་ལ། བདམས་ཐོན་སྤྱི་འཐུས་སྐུ་ཚབ་བཞི་ལས་ཁུངས་སུ་ཕེབས་ཏེ། དམ་འབུལ་བཅའ་ཁྲིམས་དགོངས་དོན་བྱུང་མེད་སྟབས། གུས་བརྩི་མཚོན་ཆེད་ཚོགས་བཅར་ཞུ་རྒྱུ་ལས། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་འོས་བསྡུའི་ལས་རིམ་ནང་ཆ་ཤས་བཞེས་ཐབས་བྲལ་སྐོར་གསུངས། ཆུ་ཚོད་12དང་སྐར་མ་27ཐོག་ཚོགས་དྲུང་ལས་ཁུངས་ཀྱི་ཡིག་སྐྱེལ་བརྒྱུད་སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆུང་དང་མཚན་ཞུ་ཕུལ་འབྱོར་བྱུང་། མཛད་རིམ་ལྟར་གྱི་ཕྱི་ཡོལ་ཕྱག་ཚོད་2པའི་ཐོག་སྤྱི་ཁྱབ་འོས་བསྡུའི་འགན་འཛིན་ངོ་བཅར་ཞུས་ཏེ། འདེམས་ཐོན་སྤྱི་འཐུས་རྣམ་པར་འཚམས་འདྲི་ཞུས་པ་དང་འབྲེལ། བཅའ་ཁྲིམས་དང་། འོས་སྒྲིག་ནང་གསལ་དོན་ཚན་ཁག་དེ་བཞིན་འོས་ཤོག་འཕེན་སྟངས་སྐོར་ངོ་སྤྲོད་ཞུས་མཚམས། བཅའ་ཁྲིམས་དོན་ཚན་47པའི་དགོངས་དོན་དམ་འབུལ་ཞུས་པ་གྲངས་21བྱུང་འདུག་པས། བཅའ་ཁྲིམས་དོན་ཚན་49དགོངས་དོན་གསུམ་ཆ་གཉིས་ལོན་གྱི་མེད་སྟབས། སྒྲིག་གསལ་གྲུབ་ཆ་ཚང་ཙམ་འོས་བསྡུ་ཞུ་རྒྱུ་ཡིན་ན། ཚང་མས་ཡོང་ཐབས་ཐུགས་བསྐྱེད་ཡོང་བ་ཞུས་ཏེ། འགྲིག་འཇགས་འབྱུང་སླད་ལས་ཁུངས་སུ་ཕྱིར་ལོག་ཞུས། ཕྱག་ཚོད་3དང་སྐར་མ་2སྟེང་། བདམས་ཐོན་སྤྱི་འཐུས་སྐུ་ཚབ་བཞི་ལས་ཁུངས་སུ་ཕེབས་ཏེ། སྤྱི་འཐུས་གྲངས་43གྱི་མཚན་རྟགས་འཁོད་པའི་མཚན་གཞུང་ངོ་བཤུས་དང་། མཛད་རིམ་མིག་སྟོན་གནང་སྟེ། ཡིག་ཆ་འདི་ཉིད་ལ་གཞི་བཅོལ་ཏེ། ངོས་བཞེས་གནང་ཐབས་ཡོང་བ་ཞུས་པ་བཞིན། མཚན་གཞུང་ལ་གཞིགས་སྐབས་ཡིག་ཆ་ཚད་ལྡན་རེད་འདུག་པས་ཞིབ་རྩད་ཞུ་རྒྱུ་ཞུས། ཕྱི་ཚེས་9ཉིན་ཚོགས་དྲུང་ལས་ཁུངས་སུ་ཡིག་ཆ་དེ་དམ་འབུལ་སྐབས་ཀྱི་མཚན་གཞུང་ཡིན་མིན་དང་གཞུང་འབྲེལ་ངོས་བཞེས་ཇི་ཡིན་གསལ་བཤད་དགོས་པའི་ཡིག་ཆུང་ཕུལ། ཡིག་ལན་ནང་། དེ་ནས་ཕྱི་ལོ་2021སྤྱི་ཟླ་དྲུག་པའི་ཚེས་9ཉིན། ཉིན་གུང་ཆུ་ཚོད་12ཡོལ་ཙམ་ལ་ཕྱག་བྲིས་ཕེབས་སའི་ཐད། ཕྱི་ལོ་2021སྤྱི་ཟླ་དྲུག་པའི་ཚེས་8ཉིན་སྐབས་17པའི་བདམས་ཐོན་སྤྱི་འཐུས་གྲངས་22ནས་གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་མདུན་དམ་འབུལ་བཞེས་གནང་བ་དང་། བདམས་ཐོན་སྤྱི་འཐུས་གྲངས་21ནས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་ནས་བར་བརྒལ་ཚོགས་གཙོའི་བརྒྱུད། དམ་བཅའ་འབུལ་བཞེས་གནང་བ་བཅས་ཀྱི་གྲངས་ཐོ་འདི་མཉམ་ཟུར་འབུལ་ཞུས་ཡོད་ལགས། ཞེས་འཁོད་སྟབས། གནད་དོན་འདི་བཞིན་བཅའ་ཁྲིམས་དོན་ཚན་47པ་དང་འགལ་བ་ཙམ་དུ་མ་ཟད། དམ་འབུལ་དང་འབྲེལ་བའི་དཀའ་རྙོག་གི་རྐྱེན་རྩ་ཆགས་པར། དེ་འབྲེལ་འགན་ཡོངས་རྫོགས་ཚོགས་དྲུང་ལས་ཁུངས་ལ་ཡོད་པ་དང་། བཅའ་ཁྲིམས་དགོངས་དོན་གྲུབ་ཆ་ཚང་ཙམ་ལེན་གསལ་བྱུང་བསྟུན་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་སླད་ངོ་བཅར་ཞུ་རྒྱུ་ཡིན་ཞེས་ཞུས་པ་དང་། ངག་ཐོག་ནས་ད་བར་བསྟན་སྲིད་ཀྱི་ལས་དོན་གལ་ཆེ་འདི་ལྟ་བུ་སྒྲུབ་ཐབས་སླད་དབུས་འོས་བསྡུ་ལས་ཁུངས་ནས་གང་ཡོང་རམ་འདེགས་ཞུས་ཁུལ་ཡང་། ཐེངས་འདིའི་བཅའ་ཁྲིམས་ལས་འགལ་བའི་གནད་དོན་ནང་སླད་མཉམ་ཞུགས་ཞུ་ཐབས་མེད་པ་གསལ་སྟོན་ཞུས་ཡོད། ད་ཐེངས་སྐབས་17པའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ལམ་ལྷོང་མ་བྱུང་བའི་རྐྱེན་རྩ་གཙོ་བོ་དེ། ཚོགས་དྲུང་ལས་ཁུངས་ནས་བཅའ་ཁྲིམས་དང་མ་མཐུན་པའི་དམ་འབུལ་ཞུ་ཡུལ་ཁག་གཉིས་བཟོས་པར། འདི་ནས་འགན་འཁུར་དགོས་པའི་ཡིག་ཐོག་ཕུལ་སྐབས། དཀའ་རྙོག་གི་འབྱུང་རྐྱེན་གཙོ་བོ་གྱུར་པར་ངོས་ལེན་ཞུ་ཐབས་མེད་པ་དང་། མཇུག་འབྲས་ཇི་ཆགས་འགན་ཡང་འཁུར་ཐབས་མེད་ཅེས་གསལ་འདེབས་གནང་སྟངས་ལ་གཞིགས་སྐབས། བཅའ་ཁྲིམས་དང་སྒྲིག་བཀུར་གང་ཡང་ཞུ་མི་དགོས་པའི་གདེང་སྤོབས་དང་གནང་སྟངས་ལ་ཐུགས་འཚབ་ཧ་ཅང་ཆེན་པོ་ཡོད། ཕྱི་ལོ་2021ཕྱི་ཟླ་དྲུག་པའི་ཚེས་8ཕྱི་དྲོ། བདམས་ཐོན་སྤྱི་འཐུས་སྐུ་ཚབ་བཞི་ཕེབས་པ་རྣམས་ནས། སྤྱི་འཐུས་གྲངས་44ཡི་མཚན་གཞུང་དང་། གྲངས་43གྱི་མཚན་རྟགས་འཁོད་པའི་ཡིག་ཆའི་ངོ་བཤུས་ཕུལ་བ་དེར། རྩད་ཞིབ་ཞུས་ཏེ་ལན་གསལ་བྱ་རྒྱུ་ཞུས་པ་བཞིན། ཕྱི་ཚེས་10ཉིན་བདམས་ཐོན་སྤྱི་འཐུས་ལྔ་ཕེབས་སྐབས། ཚོགས་དྲུང་ལས་ཁུངས་ཀྱི་ལན་འདེབས་ནང་དམ་འབུལ་ཞུ་ཕྱོགས་གཉིས་གསལ་འཁོད་བཅའ་ཁྲིམས་དགོངས་དོན་བྱུང་མེད་སྟབས། སླད་འགན་འཁུར་ཡོངས་རྫོགས་ཚོགས་དྲུང་ལས་ཁུངས་ནས་ཞུ་དགོས་ཞུ་ལུགས་གསལ་བཤད་མཐིལ་ཕྱིན་པ་ཞུས་ཟིན་ན། སླད་དེ་འབྲེལ་ཚོགས་དྲུང་ལས་ཁུངས་ལ་འབྲེལ་གཏུག་གནང་སྐྱོང་ཡོང་བ། བཅའ་ཁྲིམས་དོན་ཚན་47ནང་ཁ་གསལ་ཡོད་པ་བཞིན། བདམས་ཐོན་སྤྱི་འཐུས་གྲངས་22ནས་བཅའ་ཁྲིམས་དགོངས་དོན་བར་བརྒལ་ཚོགས་གཙོའི་མདུན་དམ་འབུལ་ཞུས་མཚམས། དབུས་འོས་བསྡུ་ལས་ཁང་ནས་ འོས་བསྡུ་ཞུ་རྒྱུར་གྲ་སྒྲིག་ཨང་གསར་ཡོད། བོད་ཆགས་འཇིག་གཉན་འཕྲང་གི་དུས་འདིར་འུ་ཅག་རྣམས་ཀྱི་མགོན་སྐྱབས་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་དགོངས་འཁྲུག་གཞིར་མི་འགྱུར་བ་གཙོ་དོན་ཐོག་མང་ཚོགས་ནས་རེ་འདུན་ཆེན་པོས་མང་བཀུར་ཞུས་པ་བདམས་ཐོན་སྤྱི་འཐུས་རྣམས་ནས་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་ཐོག་དམ་འབུལ་བཅའ་ཁྲིམས་དགོངས་དོན་འབུལ་ཐབས་དང་། འོས་བསྡུའི་ལས་རིམ་ཤར་བསྐྱོད་འགྲོ་ཐབས་སུ་མཐུན་འགྱུར་ངེས་གནང་དགོས་པ་ཞུ་བཞིན་ཡོད། ད་དུང་འདི་མུར་རྒྱུན་རིང་ལྷ་སའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིར་ཇི་མི་སྙམ་པའི་གོད་ཆག་དང་། འགོག་རྐྱེན་ཆགས་ཉེན་འདུག་ན། དེ་ལྟར་མི་ཡོང་བའི་ཐུགས་འགན་ངེས་པར་བཞེས་གནང་དགོས་པ་བཅས་དབུས་འོས་བསྡུ་ལས་ཁུངས་ནས་ཕྱི་ལོ་2021ཟླ་བ་6པའི་ཚེས་18ལ་ཞེས་བྱས་ནས་ངེད་ཀྱི་ད་གསར་འགོད་གསལ་བསྒྲགས་ཀྱི་གནས་སྟངས་འདི་ཡིག་ཐོག་འདུག་སེ་ཕུལ་ཡོད། ད་ལྟ་འོས་བསྡུ་གི་བཅའ་ཁྲིམས་དོན་ཚན་47བར་བརྒལ་ཚོགས་གཙོ་ནས་དམ་འབུལ་ཞུ་ཡས་དང་སྤྱི་འཐུས་ཀྱི་ཡིན་ནའི་དོན་ཚན་49འདི་མ་ལོངས་པ་རེད་གསུངས་ར། འདི་ཡིན་ནའི་ད་འདི་སྤྱི་བཏང་ཡིན་ནམ་རྒྱུན་བཅའ་ཁྲིམས་ནང་ལོགས་འགྲོ་སྟངས་ར། ད་ལྟ་གནས་སྟངས་འདི་བཅའ་ཁྲིམས་དོན་ཚན་47འདི་བྱས་པ་ལ་སྤྱི་འཐུས་ནང་ལོགས་ལ་ཤོག་ཁག་གཉིས་ཆགས་བསྡད་ཡོད་ར། ད་ལྟ་ལགས་རེད། གཅིག་གིས་ཡིག་ཆ་ཨང་339འདི་གཞིར་བཟུང་བྱས་ནས་ཁྲིམས་དཔོན་འཕོ་འགྱུར་བཏང་ཚར་བ་འདི་ངོས་ལེན་བྱས། ཕྱོགས་གཅིག་གིས་འདི་བྱས་བསྡད་ཡོད་ར། ལགས་རེད། ད་ང་ཚོ་ད་ལྟ་དེ་ལ་བཅའ་ཁྲིམས་དོན་ཚན་47ནང་ན་ཕྱོགས་གཉིས་ཀ་ཡིས་བཅའ་ཁྲིམས་དོན་ཚན་47འདི་ཏག་ཏག་འཁུར་གྱི་ཡོད་རེད་ཡོད་མ་རེད་ཟེར་ར། འོ་འདི་གཅིག་བྱས་ནི། དེའི་ཉིན་མོ་དེ་ལ་གནས་སྟངས་དེ་དུས་ནི་དེ་གི་ནང་ལོགས་ལ་ཕྱོགས་གཉིས་ཀྱི་དམ་འབུལ་འགྲོ་གི་ཡོད་པ་དེ་ཚང་མ་འོས་བསྡུ་འགན་འཛིན་མཁྱེན་གྱི་ཡོད་ར། མཁྱེན་གྱི་ཡོད་པ་ཡིན་ན་གལ་སྲིད་དེ་དུས་དེའི་ཉིན་མོ་དེ་ལ་ནི་ཕྱོགས་གཅིག་ག་ཅིག་དམ་འབུལ་དེ་ཁས་ལེན་བྱས་གཅིག་ག་ཅིག་དེ་ནི་འདུག་ཐ་ཡ་དེ་གནས་སྟངས་ག་འདྲས་བྱུང་རེད། བྱས་ངས་དེ་གསལ་པོ་བྱེད་ཅིག་ཞུ་ཡ་ལ་རེད་བ། དམངས་གཙོའི་གི་རིང་ལུགས་ནང་ལོགས་ལ་ཡ། ད་གང་ལྟར་ཁྲིམས་སྒྲིག་ཟེར་ཡ་དེ་ད་གང་ལྟར་གལ་ཆེ་ཤོས་རེད་ད། གལ་སྲིད་ཁྲིམས་སྒྲིག་ལ་ཡ་ད་ང་ཚོས་ཤར་བསྐྱོད་གནང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་དམངས་གཙོའི་གི་ལམ་ཁ་ལ་ཡ་ཏག་ཏག་བསྐྱོད་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། བྱས་ཙང་པ་ལ་ཡ་ཁྲིམས་སྒྲིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དབུས་འོས་བསྡུ་ལས་ཁུངས་འདྲ་པོ་ཅིག་ཡིན་པ་ཡིན་ན་ད་གང་ལྟར་ཅིག་ད་ལྟ་དཔེར་ན་བཅའ་ཁྲིམས་དགོངས་དོན་ད་ངེས་པར་དུ་ཤར་བསྐྱོད་བྱེད་དགོས་རེད་ཟེར་ནས་ཞུ་དགོས་ཡ་གི་གནད་དོན་ཆགས་བསྡད་ཡོད་རེད། ལས་ཁུངས་ཀྱི་ངོས་ནས་བྱས་པ་ཡིན་ན་འདི་རེད་རེད་བ། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་སྤྱི་ཁྱབ་འོས་བསྡུའི་འགན་འཛིན་ལ་ཡ་ཆ་བཞག་པ་ཡིན་པ་ཡིན་ནའི་རེད་བ། གང་ལྟར་ཅིག་བདམས་ཐོན་བྱུང་པའི་སྐབས་ལ་ཡ་ཡང་གང་ལྟར་ཅིག་གི་བདམས་ཐོན་བྱུང་པ་དང་ནི་ལམ་སང་ཁྲིམས་ལུགས་གཞིར་བཟུང་བྱས་བྱས་ནི་དམ་འབུལ་ཞུ་དགོས་པ་རེད། དམ་འབུལ་ནང་ལོགས་ལ་ཡ་ཨ་ནི་གང་ལྟར་རྦད་དེ་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་ཨ་ནི་གང་ལྟར་དེ་རྦད་འཇིགས་ཞུམ་ཆགས་སྡང་མེད་པ་ལ་ཡ་ཨ་ནི་གང་ལྟར་རྦད་ཞུ་ཅིག་བྱེད་ཀྱི་ཡིན་ཟེར་ནས་ངས་ཁས་བླངས་དམ་བཅའ་གང་ལྟར་རྦད་ཐོ་བཙུགས་ཚར་ཀྱོག་མི་དེ་འདྲ་རེད་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་འདྲས་ཅིག་གིས་ཨ་ནི་གང་ལྟར་བཅའ་ཁྲིམས་འདི་ཕར་བཞག་བྱས་བྱས་ནས་ཨ་ནི་དེ་ཕྱོགས་གཉིས་འདུག་ཟེར་བྱས་ནས་ང་ཚོས་ཀྱི་ཞུ་ཐབས་ཀྱི་གནས་སྟངས་འདི་རྩ་བ་ཉིད་ནས་ཡོད་མ་རེད། ད་གང་ལྟར་ངས་ཞུ་ཡ་གནད་དོན་འདི་ཡིན། དང་པོ་གཅིག་བྱས་རེད་བ། གཉིས་པའི་གི་གནད་དོན་འདི་ལ་ཡ་ད་གང་ལྟར་ཁྱེད་རང་ཚོ་ཐུགས་ཁག་རྒྱུན་ནས་མི་འདུག་ད་གང་ལྟར་གལ་སྲིད་གང་འདྲ་ག་འདི་འདྲ་ཞིག་ཡིན་པ་ན་ག་རེ་བྱས་ནས་མ་བཀག་རེད་ཟེར་འབྱོར་བ། འདི་ད་གང་ལྟར་འདུག་ལྟ་དུས་ཙམ་པ་ལ་ཡ་ཕྱིས་སུ་ད་དངོས་ཡོད་གནས་སྟངས་འདི་འདི་འདྲས་ཅིག་མེད་འགྲོ་བསམ་བསམ་ཅིག་གི་གནས་སྟངས་ཅིག་ཏན་ཏན་འཆར་སྲིད་པ་རེད། དེ་ཡིན་པ་ཡིན་ནའི། རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཡ་ཅིག་ལ་ཡ། གང་ལྟར་དམ་འབུལ་གྱི་ལས་རིམ་འདི་ཚོགས་དྲུང་ལས་ཁུངས་ཀྱི་ཐུགས་འགན་རེད། མཁྱེན་སོང་ཨ། ཚོགས་དྲུང་ལས་ཁུངས་ཐུགས་འགན་རེད། འདི་བཀག་དགོས་ཀྱི་ཡོད་ནའི་གི་ཚོགས་དྲུང་གིས་བཀག་གི་ཡོད་ནའི་རེད། བར་བརྒལ་ཚོགས་གཙོས་བཀག་གི་ཡོད་ནའི་རེད། སྤྱི་འཐུས་རྣམ་པ་ཚང་མ་ཐུན་མོང་གིས་བཀག་གི་ཡོད་ནའི་རེད། འདི་སྤྱི་འཐུས་ལྷན་ཚོགས་ནས་གནང་ཡག་གི་ལས་དོན་ཅིག་རེད་མ་གཏོགས་འདི་དབུས་འོས་བསྡུ་ལས་ཁུངས་ནས་གི་ད་གང་ལྟར་ཅིག་གི་ལས་དོན་གྱི་གནས་སྟངས་ཅིག་རྩ་བ་ཉིད་ཆགས་ཡོད་མ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ལས་ཀ་འདི་ག་རེ་གནང་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་གང་ལྟར་བཅའ་ཁྲིམས་དོན་ཚན་45གི་དགོངས་དོན་རེད། དེ་ནས་ཀྱི་མར་ལ་ཡ་ང་རང་ཚོ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་གི་གནས་སྟངས་ཐོག་ནས་བྱས་པ་ཡིན་ན། ད་ཅི་ངས་སྔོན་ནས་ཞུས་པ་ནང་བཞིན་བྱས་ནས་54ནས་61བར་དུ་རེད། ཡིན་པ་ཡིན་ནའི་ཀྱི་54འདི་དབུས་འོས་བསྡུ་ལས་ཁུངས་ལ་འབྲེལ་བ་ཧ་ལས་པ་གང་ཡོད་མ་རེད། གང་ཡིན་ཟེར་ན་རྦད་དེ་འོས་བསྡུ་བྱེད་མཁན་དེ་སུ་རེད། ཨ་ནི་དེ་ནས་འོས་སུ་བླུག་དགོས་རེད་ཟེར་དེ་རེད། འདི་ད་གང་ལྟར་སྤྱི་འཐུས་ཡིན་པ་དེ་ཁོང་དངོས་ཡོད་ཀྱི་གནས་སྟངས་རང་རེད་བ། དེ་ནས་61འདི་ལ་ཡ་ནི་དམ་འབུལ་ཞུ་ཡག་གི་གནས་སྟངས་དེ་རེད། དེ་ཡིན་དེ་ད་དེ་ངས་དེ་རྡོག་རྡོག་ཞུ་ཡ་དེ་ལ་ཡ་55ནས་60ཐམ་པ་བར་དུ་དེ་ལ་ཡ། འོས་བསྡུ་གི་ད་གང་ལྟར་བྱེད་སྟངས་འདི་འདུག་སེ་མར་ལ་ཡ་གཏན་འབེབས་འདུག་སེ་གནང་ཡོད་རེད་བ། གནང་ཡོད་རེད། ཨེ་ཞུ་ཙམ་པ་ལ་ཡ་ད་འདི་བཀག་སྔོན་ནས་མ་བཀག་མ་བཀག་གི་གནས་སྟངས་འདི་ག་རེ་ཆགས་པ་རེད། འདི་ཨེ་ནི་ག་འདྲས་རེད་ཟེར་ནས་གསུངས་པ་ཡིན་ན། འདི་ཨེ་ནི་ཚོགས་དྲུང་ལས་ཁུངས་ལ་བཀའ་འདྲི་གནང་རོགས་གྱིས། འདི་ཞུ་ཡ་ཡིན་ལགས། ཚོགས་གཙོ་ཚོགས་གཞོན་འོས་འདེམས་བྱེད་ཡ་འདི་ཨ་ནི་47དགོངས་དོན་ཨ་ནི་དམ་འབུལ་བྱུང་མི་འདུག་འདི་སོང་ཙང་ད་ཨ་ནི་རྩ་དགོངས་གསུམ་ཆ་གཉིས་ལོངས་ཀྱི་མེད་དུས་ཚོགས་གཙོ་ཚོགས་གཞོན་འོས་བསྡུའི་ལས་རིམ་འདི་གནང་ཐུབ་ཡ་མི་འདུག་ཟེར་བྱས་འདི་གསུངས་བཞག་འདི་སོང་ཙང་གསུམ་ཆ་གཉིས་འདི་ལོངས་ཡ་ལ་ཡ་འོས་བསྡུ་ལས་ཁང་གིས་དུས་ཚོད་ག་ཚོད་ཅིག་ནང་ལ་ཡ་འདི་གནང་གི་རེད། ད་སྤྱི་འཐུས་ལ་ཡ་ཚད་བཀག་ཅིག་དགོས་རེད་པ། དུས་ཚོད་འདི་འདྲ་ཅིག་ནང་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་47དགོངས་དོན་དམ་འབུལ་མ་ཕུལ་བ་ཡིན་ན། ད་ང་ཚོ་འདི་རེད་དོ། 57ནང་ལ་ཡ་སྤྱི་འཐུས་འཕོ་འགྱུར། ཨ་ནི་འདི་ལ་ཡང་ངོས་འཛིན་གནང་གི་རེད་གནང་གི་མ་རེད། 57དགོངས་དོན་དུས་ཚོད་ངེས་ཅན་ཅིག་ནང་ལ་ཡ་མ་བྱུང་བ་ཡིན་ན། ཨ་ནི་སྤྱི་འཐུས་འཕོ་འགྱུར་ཕྱིན་པ་ཅིག་ལ་ངོས་འཛིན་གནང་གི་རེད་གནང་གི་མ་རེད། འཕོ་འགྱུར་འདིའི་ནང་ལ་ཡ་དོན་ཚན་38པའི་ནང་ལ་ཡ་སྤྱི་འཐུས་ཀྱི་འོས་ཆོས་ནང་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་བྱས་པའི་ཁྲིམས་དང་སྒྲིག་གཞི་ལ་ཡ་མ་འགལ་བའི་གནས་ཚུལ་ཟེར་བྱས་འདི་འོས་ཆོས་དགོས་པ་རེད། འདི་སོང་ཙང་དམ་འབུལ་འདི་47དགོངས་དོན་མ་ཕེབས་པ་ཡིན་ན། ཨ་ནི་38ཀྱི་འདི་དང་འགལ་བ་ཅིག་ལ་ངོས་འཛིན་གནང་གི་རེད་གནང་གི་མ་རེད། འདི་འདྲའི་གི་ཐོག་ནས་ད་གང་ལྟར་ག་རེ་ཟེར་དགོས་རེད། འཕོ་འགྱུར་འགྲོ་བ་ཅིག་ལ་ངོས་འཛིན་གནང་ནས་ཨ་ནི་འདི་གནང་གི་རེད། ཨ་ནི་དམ་འབུལ་གྱི་ཚད་གཞི་འདི་ད་དུས་ཚོད་ག་ཚོད་བར་ནང་ལ་ཡ་ཚད་བཀག་གནང་ཡ་གི་དགོངས་གཞི་ཡོད་ན། ལགས་སོ། ད་འདི་རྣམ་པ་ཚོ་ཚང་མས་ཀྱི་ཐུགས་སྣང་བྱུང་ཡོད་རེད། བཅའ་ཁྲིམས་ནང་ལོགས་ལ་ཡ་འདི་གི་དུས་ཚོད་འདི་འདི་འདྲ་ཅིག་བྱེད་དགོས་རེད་ཟེར་ཡ་འདི་ཡོད་མ་རེད། ད་གང་ལྟར་རྡོག་རྡོག་ཞུས་པ་ཡིན་ན་རེད་བ། ཡོད་མ་རེད། ཁྱེད་རང་གི་བཀའ་འདྲི་གནང་ཡ་འདི་ལ་ཡ་འདི་ནི་འདི་གི་ཨ་ནི་གང་ལྟར་ཅིག་གི་དུས་ཚོད་ག་ཚོད་བར་དུ་གནང་གི་རེད་གསུང་ཡ་འདི་འོས་བསྡུའི་སྒྲིག་གཞི་ནང་ག་འདི་བཅའ་ཁྲིམས་ནང་ལོགས་ལ་ཡ་དང་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡ་གསལ་པོ་གང་ཡང་ཡོད་མ་རེད། རེད་བ། གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་གང་ལྟར་འདི་རྦད་དེ་ཞེ་པོ་ཅིག་རྒྱུན་མཐུད་བྱས་བྱས་ནས་བཞག་ཐུབ་ཡག་གི་གནས་སྟངས་དེ་ཡང་ཕལ་ཆེར་མེད་པའི་བཟོ་ཅིག་གི་གནས་སྟངས་དེ་དངོས་ཡོད་རང་རེད། ད་དཔེར་ན་ང་ཚོའི་གི་དོན་ཚན་བཅའ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ནའི་ཡོད་རེད། འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡིན་པ་ཡིན་ནའི་ཡོད་རེད། དཔེར་ན་གང་ལྟར་ཅིག་གི་ཕ་གི་ལ་ཡ་འོས་བསྡུ་དང་འབྲེལ་བའི་གི་དུས་ཚོད་ཀྱི་གནས་སྟངས་དེ་འདི་ག་ཚོད་བར་དུ་ལ་ཡ་ཚར་དགོས་ཡོད་ཟེར་ནས་མར་ལ་ཡ་བཀའ་བཏང་རྒྱུ་འོས་བསྡུ་ལས་ཁུངས་ལ་ཡ་དེ་གང་ལྟར་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཉིས་ཀ་ནང་ལ་ཡོད་རེད། བྱས་ཙང་པ་ལ་ཡ་ད་གང་ལྟར་ངས་དེ་སྙན་སེང་ཞུ་ཡ་དེ་ལ་ཡ་ད་ལྟ་ང་ཚོས་དཔེ་འདི་འདྲ་ཅིག་གི་སྒང་ལ་འདི་འདྲ་ཅིག་ཐག་གཅོད་བྱས་པ་ཡིན་ཟེར་ཡ་དེ་གནས་སྟངས་གང་ཡང་ཞུ་ཡ་མེད། གང་ཡིན་ཟེར་ན་ད་ལྟའི་དུས་ཚོད་འདི་དོན་དག་གི་གང་ལྟར་ཚོ་ཁོ་རང་ཚོས་ཀྱི་ད་གང་ལྟར་ཅིག་དགོངས་བཞེས་གནང་གི་རེད་བསམ་པའི་ང་ཚོ་ལ་ཡ་རེ་བ་དང་ཡིད་ཆེས་ཞུས་བྱས་བྱས་ནས་ན་གང་ལྟར་དུས་ཚོད་གནས་སྟངས་འགྲོ་བཞིན་པའི་གནད་དོན་ཞིག་རེད། ནམ་ཞིག་ད་གང་ལྟར་ཡང་དཀའ་ངལ་སྡུག་ཅག་འདི་འདྲ་འཕྲད་པ་ཡིན་པ་ཡིན་ན་དེ་ལ་དཔག་པའི་ད་གང་ལྟར་ཅིག་འོས་བསྡུ་གང་ལྟར་ཅིག་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་དེ་ཚོའི་ནང་ལོགས་ལ་ག་རེ་གསལ་གྱི་ཡོད་མེད་འདི་གས་དེ་གང་ལྟར་ཅིག་གི་དོན་ཚན་སོ་སོའི་ནང་ལོགས་ལ་ཡ་སྤྲད་བྱས་བྱས་ནས་གང་ལྟར་ཅིག་གི་དངོས་ཡོད་ཐོག་ནས་གང་ཡིན་པ་དེ་ད་གང་ལྟར་ཅིག་མར་ལ་ཡ་སྙན་སེང་ཞུ་དགོས་ཡ་ཅིག་གནད་དོན་ཅིག་ཆགས་ཡ་ཉེན་ཁ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་གི་ངོས་ནས་རེད། ད་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་གང་ལྟར་འདི་འདྲ་ཅིག་མ་ཡོང་ཡ་ཐོག་ལ་ཡ་ད་ང་ཚོས་ཀྱི་རེ་བ་དང་གང་ལྟར་ཅིག་གི་འབོད་སྐུལ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ནོ།